ལྟ་ང་རང་ཚོ་དེ་ནི་ཕུན་སུམ་ཚོགས་པ་འཛོམས་བྱས་དེ་ནི་དལ་འབྱོར་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བླང་དོར་ཤེས། ཕྲན་བུ་ཧ་གོ། དགེ་སྡིག་ངོ་ཤེས། ཚེ་འདི་ཕྱི་དང་བླང་དོར་ལས་འབྲས་ཕྲན་བུ་ཅིག་ཧ་གོ་བའི་ཁ་ཐུག་དེ་ལ་ཁ་ཐུག་འདི་འདྲ་ཅིག་མ་གཏོགས་མ་བྱུང་བ་བྱས་ནས་ངན་སོང་ལ་མར་ཤོར་སོང་ན། མ་ཤོར་ཞིག་གོ་མ་གཏོགས་ཅིག་ཤོར་སོང་ན། ད་ལྟ་ཕུན་སུམ་ཚོགས་ནས་པའི་ཆོས་སྟོན་མཁན་བླ་མ་ཡོད་རེད། ཆོས་སྒྲུབ་པའི་གྲོགས་དགེ་འདུན་ཡོད་རེད། སོ་སོའི་ཁ་འདོན་བྱས་ན་བྱེད་ཤེས་ཀྱི་རེད། སྡིག་པ་སྤངས་ན་སྤང་ཤེས་ཀྱི་རེད། བཤགས་པ་བྱས་ན་བྱེད་ཤེས་ཀྱི་རེད། དགེ་བ་བསྒྲུབ་ན་སྒྲུབ་ཤེས་ཀྱི་ཤེས་པའི་དུས་ཚོད་ཕུན་སུམ་ཚོགས་པ་འདི་འདྲ་ཞིག་འཛོམས་པའི་ཁ་ཐུག་དེ་ལ་ད་ནི་སོ་སོས་དགེ་བ་མ་བསྒྲུབས་པ་བྱས་ནས་ངན་སོང་ལ་བབ་རིགས་རེ་གཅིག་ཐེབས་སོང་ན། རྗེས་མ་ངན་སོང་ལ་སྐྱེས་ནས་གནས་ངན་པ། དུས་ངན་པ། གྲོགས་ངན་པ་འོ་ད། ད་ནི་རང་དུ་གནས་ཕུན་སུམ་ཚོགས་པ། གྲོགས་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། འོ་དེ་འདྲའི་ཕུན་སུམ་ཚོགས་པ་ཕུན་ཚོགས་ལྔ་ལྡན་སུ་ཡོང་། དེ་འདྲའི་སྒང་ལ་ཆོས་མ་བྱུང་བ་བྱས་ནས་ངན་སོང་ལ་མཆོངས་ན། ངན་སོང་ལ་སྐྱེ་བའི་སྒང་ལ་ངན་པ་དགུ་འཛོམས་རེད་རེད། གནས་ངན་པ་དམྱལ་བའི་ལྕགས་སྲེག་གི་ཁང་པ། ལྕགས་སྲེག་གི་ས་གཞི། གྲོགས་ངན་པ་དམྱལ་བའི་སེམས་ཅན། འོ་ད་དམྱལ་བའི་ལས་མཁན། འོ་ད་ལོངས་སྤྱོད་ངན་པ་དམྱལ་བའི་ཁྲོ་ཆུ། འོ་ད་དེ་འདྲ་ཅིག་གི་སྡུག་བསྔལ་ངན་པ་དགུ་འཛོམས་འཛོམས་པའི་ཁ་ཐུག་དེ་ལ། དེ་ནས་ཅིག་དགེ་བའི་སེམས་པ་ཞིག་སྐྱེས་ནས་ཡང་ཐར་རྒྱུ་ཟེར་མཁན་དེ་ཡོང་ཤེས་ཀྱི་མ་རེད་པ། དེ་ག་འདྲ་བྱུང་། ད་ལྟ་ཕུན་སུམ་ཚོགས་པའི་སྒང་ལ་བཟོ་ལྟ་འདི་འདྲ་ཅིག་མ་གཏོགས་མ་ཆགས་ན། ངན་སོང་ལ་སྐྱེས་ནས་དེ་ནི་ངན་པ་དགུ་འཛོམས་འཛོམས་པའི་སྒང་ལ་བཟོ་ལྟ་ཆགས་རྒྱུ་ཁག་པོ་རེད་ད། དེ་བསམ་བློ་བཏང་ནས་ཤེས་མ་ཐུབ། ད་ལྟ་ང་ཚོ་ཕུན་སུམ་ཚོགས་ནས་དངོས་གནས་སོ་སོས་མ་བྱས་པ་མ་གཏོགས་བྱས་ན། ཆོས་ག་རེ་བྱས་ཀྱི་ཆོས་བྱས་པའི་ཟིན་གཅིག་མིན་གཅིག་ཁུ་ཁྱོག་ཅིག་ལ་འཛུལ་ནས་བྱེད་པ་ཡང་མ། ཆོས་ཟེར་མཁན་དེ་རང་གི་ལུས་སེམས་ཀྱི་སྟེང་ནས་བྱས་ཆོག་ཡོད་རེད། དེ་ད་ལྟ་ཕན་ཆད་ཀྱི་བསམ་པ་ངན་པ་ཁོ་ཕར་བརྗེས་ནས་སེམས་དེ་ཡག་རུ་བཏང་། ད་ལྟ་ཕན་ཆད་ཀྱི་སྤྱོད་པ་ངན་པ་ཁོ་ཕར་བཞག་ནས་སྤྱོད་པ་དེ་ཡག་རུ་བཏང་འདུག་ད་ག་རེད་དེ། ཆོས་དེ་རེད་མ་རེད་ཅེས་ཆོས་བྱས་པའི་ཁུ་ཁྱོག་ཅིག་ལ་བསྡད་ནས་ཕྲེང་བ་ཞིག་གིས་འགྲངས་དགོས་ཡག་གི་ཡོད་མ་རེད། རྗེ་བཙུན་མི་ལས་རོ་ཞིག་འཇིགས་སུ་རུང་བ་རྣལ་འབྱོར་རང་གི་རྩ་ན་ཡོད་ཟེར་མི་རྟག་པར་གསུངས་ཡོད་དེ་དེ་གཅིག་པ་རེད། ཆོས་ཟེར་མཁན་དེ་སོ་སོའི་ལུས་སེམས་ཀྱི་སྟེང་དེ་ཁྲིད་ད་ག་ཡོད་ལ་མ་རེད་ཅིག་གིས་ཨ་བོ་རྒྱལ་པོ་སོགས་ལ་བྱས་ནས་ཆོས་བྱས་པའི་ཚེ་ནས་གྲ་སྒྲིག་མང་པོ་བྱེད་དགོས་ཁག་ཁག་ཡོད་མ་རེད། ད་མ་ཁོ་དང་པོ་དྲན་སྡིག་པ་མི་དགེ་བ་སྣ་ཚོགས་བྱས་ནས་ཡར་ལངས་ནས་འདྲ་མར་ཉལ་ནས་འདྲ་ཉིན་མཚན་དུས་དྲུག་ལ་བསམ་བློ་སྡུག་རིང་ངན་ཚད་བཏང་བྱས་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཆགས་སྡང་རྨོངས་གསུམ་ལ་བསམ་བློ་ཞིག་བཏང་བསྡད་ཞོར་དང་དེའི་ཚུལ་དུ་བསམ་བློ་དེ་ཏོག་ཙམ་ཕར་བཞག་ནས། དེ་ནི་དེ་ཕར་ཏོག་བཞག་ནས། ཆགས་སྡང་རྨོངས་གསུམ་ཏོག་ཙམ་མགོ་ཆུང་རུ་བཏང་བྱས། དེ་ནི་གཞན་ལ་ཕན་སེམས་ཤིག་བསམ་པ་བཟང་པོ་བྱས། ལས་འབྲས་བསམ་བློ་ཏོག་བཏང་བྱས་ཅིག་ཕྲན་བུའི་བསམ་བློ་བཏང་ནས་བསམ་བློ་དེ་ཨ་ལོག་རྒྱབ་ཤོག་ད་ག་རེད། ཁོ་ཨ་ལོག་རྒྱབ་རྒྱུ་རེད། ད་ན་དུས་རྒྱུན་གྱི་བསམ་བློ་དེ་ཨ་ལོག་རྒྱབ། དུས་རྒྱུན་གྱི་སྤྱོད་པ་ཞིག་ཡོད་དང་དེ་ལ་ཨ་ལོག་རྒྱབ་ཤོག་ད་ག་རེད་མ་གཏོགས་གཞན་ཆོས་བྱས་པ་ཡིན་ཟེར་ནས། འཆམ་རྒྱག་མཁན་འཆམ་ཆས་གོན་པ་རེད། ཟློས་གར་འཁྲབ་མཁན་གྱིས་འཁྲབ་ཆས་གོན་པ་བཟོ་འདྲ་ཅིག་བྱས་ནས་ལོགས་སུ་ཁ་སྐད་ཆེ་བ་ཡོད་མ་རེད་དེ། དུས་རྒྱུན་གྱི་བསམ་བློ་ངན་པ་ཁོ་ཏོག་ཙམ་ཅིག་ཕར་ཨ་ལོག་རྒྱག་རྒྱུ་རེད་ད། གཅེར་བུར་མ་སོང་ན་ཁོ་ཕར་གཅེར་བུར་རྒྱག་རྒྱུ་རེད་ད། སྔ་མ་དུས་རྒྱུན་གཡོན་སྐོར་རྒྱག་གི་ན་དེ་དེ་བས་གཡས་སྐོར་ཕར་རྒྱག་རེད། དེ་བསམ་བློ་རེད་དེ། དུས་ཚོད་བསམ་བློ་བསམ་བློ་སྐོར་རྒྱག་རེད་ད། ནང་སྐོར་ཕར་རྒྱག་ཤོག་ད་ག་རེད་དེ། འོ་འདུག་སེ་སོང་བ་ད། དུས་རྒྱུན་ང་རྒྱལ་ཆེན་པོ་ཅིག་ཡོད་ན་དེའི་སེམས་དེ་དམའ་རུ་བཏང་། དུས་རྒྱུན་ཕྲག་དོག་ཆེན་པོ་ཅིག་ཡོད་ན་དེའི་ཕྲག་དོག་དེ་ཆུང་རུ་མ་བཏང་། ཨ་བོ་དེ་ཡིན་གྱི་མ་རེད་བསམ་བློ་ཞིག་བཏང་། དུས་རྒྱུན་སེར་སྣ་ཚ་པོ་ཞིག་ན་སེར་སྣ་དེ་ཆུང་རུ་བཏང་བྱས་ཏོག་ཙམ་ཞིག་པས་སེར་སྣ་དེ་ཆུང་རུ་བཏང་། སེར་སྣའི་ཉེས་དམིགས་བསམ་བཏང་། དུས་ཙམ་ད་ཆོས་ད་ག་རེ་མ་གཏོགས་ཅིག་ཆོས་ཡིན་ཟེར་ན་ཕ་གི་ད་ལྟ་ཁ་བདེ་བདེ་མེད་པ་མུ་མུ་དྲང་དགོས་ཡ་ཁྱད་པར་གང་ཡོད་མ་རེད། ང་རང་ཚོ་ཕན་ཆད་ལ་གང་ག་ལ་ངས་ད་འདི་མང་པོ་ཡོད་མི་འདུག་ད་ང་ཚོ་གང་ག་ལ་ལག་པར་ཕྲེང་བ་འཁྱེར་མཁན་ཤ་སྟག་རེད། ལག་པར་ཕྲེང་བ་དེ་ཟད་ཀྱི་ཡོད་རེད་དེ། སེམས་ཀྱི་ཉོན་མོངས་དེ་ཟད་ཀྱི་ཡོད་མ་རེད། ཕྲེང་བ་ཟད་དྲང་དྲང་དྲང་ནས་ཕྲེང་བ་དེ་ཟད་ནས་མ་ཁ་ཤས་ཕྲེང་བ་ལེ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 ་རེད་འདུག་ཡོང་གི་འདུག་བ་དེ། ཕྲེང་བ་ཟད་ཀྱི་ཡོད་དེ་སེམས་ཀྱི་ཉོན་མོངས་དེ་ཟད་ཀྱི་ཡོད་མ་རེད། བྱུང་ན་སེམས་ཀྱི་ཉོན་མོངས་དེ་མ་གཏོགས་ཟད་ཡག་པོ་རེད་མ་གཏོགས་ཅིག་གིས་ཕྲེང་བ་ཟད་ཡག་ཕན་གྱི་མ་རེད། ཉོན་མོངས་ཟད་དགོས་རེད། ཁ་ཤས་མ་ཎི་སྐོར་སྐོར་སྐོར་ང་ཚོས་བྱས་ཡོད། མ་ཎི་དུང་དེ་ཟད་སོང་ན་ཅིག་མ་ཎི་དུང་དུང་དཀར་པོ་ཞིག་ཐོགས་ན་མ་ཎི་དུང་ཞིག་བཏོན་ཕན་ཡོད་ཟེར། དུང་དེ་ཨ་ཟད་བསྟན་ཟེར་མཁན་ཡོད་དེ། ཉོན་མོངས་ཟད་པ་མ་གཏོགས་དུང་ཟད་པ་ཕན་གྱི་མ་རེད་དེ་གོ། དེ་རེད། དེ་ནི་དེ་རེད། ལྷ་སྒྲུབ་ཐབས་བྱེད་ཀྱི་བ་དེ། ཉོན་མོངས་སྤོང་དགོས་མ་གཏོགས་སྒྲུབ་ཡང་ཕན་ཡོད་མ་རེད། དགེ་བཤེས་པོ་ཏོ་བ་སུས་ན་གཅིག་གིས་རྗེ་བཙུན་སྒྲོལ་མའི་སྒྲུབ་ཐབས་ཤིག་གནང་བ་ན་ཤོད་རེད། ངས་སྒྲུབ་ཐབས་ཤེས་ཀྱི་མེད་སྤོང་ཐབས་ཅིག་གསུངས་རེད། དེ་བཀའ་མོལ་རྡོག་རྡོག་སྐད་ཆ་མི་སྐད་ཁ་ཏང་གི་དགེ་བཤེས་ནས་བཀའ་མོལ་པའི་ཚིག་རྡོག་རྡོག་ཞིག་རེད། སྒྲུབ་ཐབས་གནང་ན་ཤོད་ཁ་ལ། ཁྱེད་རང་སྒྲུབ་ཐབས་ངས་སྒྲུབ་ཐབས་ཤེས་ཀྱི་མེད་ཟེར་སྒྲུབ་ཐབས་ཤོད་སྤོང་ཐབས་ཅིག་གསུངས་རེད། ལྷ་སྒྲུབ་དགོས་མ་རེད་ཟེར་ཉོན་མོངས་སྤོང་གསུངས་ཡོད་རེད་བ། ཉོན་མོངས་སྤངས་ན་ལྷ་འགྲུབ་འགྲུབ་རེད་མ་གཏོགས་མི་འགྲུབ་པ་ཡང་མི་འགྲུབ་ཡོང་རེད། ལྷ་སྒྲུབ་ནས་ཉོན་མོངས་མ་སྤངས་ན་ཕན་གྱི་མ་རེད། བྲམ་ཟེ་རཏྣ་རྒྱ་ཟེར་མཁན་དེ་གཤིན་རྗེ་གཤེད་ཀྱི་ཞལ་ཟེར་ནས་ཡི་དམ་རྡོ་རྗེ་འཇིགས་བྱེད་གཤིན་རྗེ་ཞལ་ཟེར་བ་རེད་དེ། ཁོ་ཉོན་མོངས་མ་སྤངས་ཡིན་ཙང་དམྱལ་བ་ལ་ཕྱིན་པ་རེད། ཡི་དམ་ཞལ་ཟེར་མཁན་ཚོ་ཚངས་པ་གདོན་འདྲེར་སྐྱེ་མཁན་དག་པོ་ཡོད་རེད་དེ། ཁོ་ལྷ་སྒྲུབ་ཀྱི་ཡོད་རེད་དེ། ཁོ་ཉོན་མོངས་མ་སྤངས་ཡིན་ཙང་ངན་སོང་འགྲོ་ཡོང་རེད། གདོན་འདྲེ་འགྲོ་ཡོང་རེད་དེ། ཚངས་པ་འདྲེར་སྐྱེ་མཁན་དག་པོ་ཡོད་རེད་ད། ཁོ་ཡི་དམ་མ་འགྲོ་འདྲེ་འགྲོ་ཡོང་དེ་ཡི་དྭགས་འགྲོ་ཡོང་རེད་དེ། བྱས་ཙང་གཙོ་བོ་སྒྲུབ་ཐབས་མི་ཤེས་སྤོང་ཐབས་ཅིག་གསུངས་པ་དེ་དངོས་གནས་བཀའ་མོལ་དྲང་པོ་རེད་བ། ཉོན་མོངས་སྤོང་བ་རེད་མ་གཏོགས་ཅིག་གིས་ལྷ་སྒྲུབ་པའི་སྒྲུབ་ཡག་དེ་ཉོན་མོངས་སྤོང་ཡག་དོན་དག་རེད་མ་གཏོགས་ཅིག་གིས་ཉོན་མོངས་ཕ་གི་ད་དེར་ཆགས་སྡང་རུག་རུག་པའི་ཚ་སྡང་རུག་རུག་པའི་ཨམ་ཐ་ན་ཅིག་པའི་བཀའ་འགྱུར་རུ་བརྒྱབ་ནས་བཞག་ནས་ཟུར་བྱས་ནས་ཡི་དམ་གྱི་བཟླས་པ་ཞིག་བཏང་ནས་སྔགས་བགྲང་བགྲང་བགྲང་ནས་ཁོ་ག་ཚོད་བརྒྱབ་ན་དཀའ་ལས་བརྒྱབ་པ་སྟོང་པ་ཉིད་རེད་དེ། ཕན་ཡོད་མ་རེད། སྒྲུབ་ཐབས་མི་ཤེས་སྤོང་ཐབས་ཅིག་གསུངས་དེ་རེད། འོ་དེ་རེད། ད་ལྟ་ཕྲེང་བ་ཉོན་མོངས་མ་ཟད་ཕྲེང་བ་ཟད་ཟེར་དེ་འདུག་ཟེར་རེད། དེ་ཡིན་ཙང་། ཀུན་ཁ་སང་། སྒོམ་རྒྱུ་ལྷ་གཟུགས་རེད་དང་འདོན་རྒྱུ་སྔགས་རེད་དེ་ཀུན་ལ་ཡོད་པས་བསམ་རྒྱུ་ཆོས་ཤིག་མེད་པར་ལམ་པ་ཡིན་ཟེར་བཀའ་གདམས་པ་གོང་མ་ཚོ་གསུངས་ཡོད་རེད། ང་ཚོ་གང་ལ་ཡི་དམ་གྱི་སྒོམ་ཁ་ཅིག་ཡོད་རེད། ལྷ་རེ་སྒོམ་གྱི་ཡོད་རེད། ཞལ་1་ཕྱག་2་རེད་བ། ཞལ་3་ཕྱག་6་རེད་བ། ཞལ་1་ཕྱག་6་རེད་བ། དེ་འདྲ་མང་པོ་སྒོམ་གྱི་རེད། དེ་འདྲ་གི་ལྷ་སྒོམ་གྱི་ཡོད་རེད། སྒོམ་རྒྱུ་ལྷ་རེད་གང་ག་ཡོད་རེད། འདྲེན་རྒྱུ་སྔགས་རེད་གང་ག་ཡོད་རེད། ཁ་ནས་ངུ་ངུ་བཏོན་ཡག་གང་ག་ལ་འདོན་ཡག་ཡོད་རེད། བསམ་བློ་གཏོང་ཡག་ཅིག་མེད་པ་ཡིན་ཙང་དེ་ནི་ཆོས་ཅིག་རེད་ཐུབ་ཡོད་མ་རེད། སེམས་དེ་ལ་བསམ་བློ་གཏོང་ཡག་ཅིག་དགོས་རེད། དེ་འདྲ་ཁ་ནས་བཏོན་པ་འདི་ཅིག་སེམས་ལ་བསམ་བློ་གཏོང་ཡག་ཅིག་ཡོད་ན། དེ་ནི་ཚིག་བཟང་པོ་ཡི་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་དྲན་བྱ་དེ་དངོས་གནས་འདི་ནི་ཆོས་བྱས་པའི་བྱེད་སྒོ་ཆོས་ཅིག་རེད་ཡོད་རེད། བསམ་བློ་གཏོང་ཡག་མེད་ན་ཁ་ནས་འདོན་ཡག་དེ་ནེ་ཙོས་འདོན་གྱི་རེད་དེ། ནེ་ཙོ་ལས་མ་བླ་མ་བཀོད་འདོན་གྱི་རེད། འདོན་པ་རེད་ཁོ། ཡིན་ནའི་མི་སངས་རྒྱས་གཟུངས་བསྟན་པའི་བཀླགས་པ་འདི་གཟུངས་བྱིན་རླབས་ཅན་ཡིན་ཙང་སྔགས་བགྲངས་ནས་ཕན་ཡོན་འདྲ་ཡོང་གི་རེད་མ་གཅིག་གི་ཕན་ཡོན་ཇི་མ་ཇི་བཞིན་གཞུང་ནས་བཤད་པ་ནང་བཞིན་ཕན་ཡོན་མཚན་ཉིད་པ་ཚང་མ་ཚིག་ཡོང་ཡག་ཡོད་མ་རེད། འདི་ནས་ཡིན་ཙང་བསམ་རྒྱུ་ཆོས་ཤིག་དགོས་རེད། བསམ་རྒྱུ་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད། འོ་ད་ཁྱེད་གསུང་བ་འདི་རེད། ད་གོ་བ་ལས་སོ། ད་ནི་གོ་བ་ལས་སོ། ད་འདི་སྐད་ཆ་གོ་ནས་སྤྲོད་རེད། ད་འདི་གཞན་པ་ཞིག་སྤྲོད་བཞིན་པ་རེད། ད་མི་འདྲ་ཡིན་པ་རེད་ད། འོ་རེད། དལ་འབྱོར་གྱི་ཐོག་ཐོག་ནས་ཡིན་པ་རེད་ད། དལ་འབྱོར་གྱི་ཐོག་བྱས་ན་དེ་འདྲ་ཡིན་ཙང་། འོ་ལས་སོང་ད་འདི་ད་དོན་དག་གང་ལྟར་ད་ཚེ་འདི་ལ་ད་ཕྱི་མ་མི་ལུས་ཐོབ་དང་ཐོབ་ཡག་གི་རེ་བ་བརྒྱབ་ནས། དེ་ནི་ད་ལྟ་ལག་པ་ཡོད་པ་དེ་འཕྲོ་བརླག་བཏང་ནས་ཕྱི་མ་མི་ལུས་ཐོབ་ཡག་རེ་བ་རྒྱག་དེ་རེ་བ་སྟོང་ལོག་རེད་མ་གཏོགས་ཅི་ག་གེ་ཡོད་མ་རེད། ཡོང་ན་ཡང་ད་ལྟ། མེད་ན་ཡང་ད་ལྟ་རེད། འདི་ནི་ཡང་སྙིང་གཉིས་ཀྱི་ཡང་འགྲོ་མ་གཏོགས་ས་མཚམས་དེ་རིང་ད་ད་རེས་ཡོད་ན་ཡོད་པ། ད་རེས་མེད་ན་མེད་པའི་དུས་ཚོད་དེ་རེད། ད་རེས་ཡོད་ན་ཡོད་པ། ད་རེས་མེད་ན་མེད་པའི་དུས་ཚོད་དེ་རེད། འོ་དེ་འདྲ་ཡིན་ཙང་དེ་ནི་ཆོས། འོ་ད་ཆོས་སྒྲུབ་པའི་རྟེན་ལ་ད་རེས་ལ་ད་རེས་དལ་འབྱོར་ལྡན་པའི་སྙིང་པོ་ལེན་དགོས་རེད། འོ་ན་ད་རེས་ཆོས་སྒྲུབ་ནུས་ཀྱི་རེད་པས་ཟེར་ན། ཆོས་སྒྲུབ་ཐུབ་སྒྲུབ་དགོས་ཏེ། ཆོས་ཚེ་ད་བར་ན་ཞུ་ནས་མ་འོངས་པ་ལ་རེ་བ་རྒྱབ་ཡོད་ཟེར་རྒྱག་ཡག་དེ་ལ་རེ་བ་རྒྱག་ཡག་མེད་པའི་རྒྱུ་མཚན་མང་པོ་ཞིག་ཡོད་ཡིན་ཙང་། དགེ་བ་སྡིག་པ་ཤ་སྟག་སྟོབས་ཆེ་བ་ཡིན་ཙང་གཅིག་སྡིག་པའི་གཉེན་པོ་དགེ་བ་མེད་པ་ཡིན་ཙང་དེ་ནི་བདེ་འགྲོ་ཐོབ་ཐབས་མེད་པ་གཅིག་དེ་ནི་སྡིག་པ་གཅིག་ཡིན་ན་ཡང་བསྐལ་པའི་བར་དུ་དམྱལ་བ་མནར་མེད་སྡོད་དགོས་པ། དམྱལ་བ་དེ་འདྲའི་ངན་འགྲོ་སྐྱེ་བ་བརྒྱ་ཕྲག་མང་པོ་འཕེན་པ་ཡིན་པ་ལ། ང་ཚོས་དེ་ནི་འཁོར་བ་ཐོག་མེད་པ་ནས་བསགས་པའི་སྡིག་པ་རི་རབ་ཙམ་ཞིག་རང་གི་མཇིང་པ་ལ་ཡོད་པ་ཡིན་ཙང་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡག་རེ་བ་མེད་པ་དེ་ལ་རྒྱུ་མཚན་དེ་ལ་གསུམ། མི་ལུས་མ་ཐོབ་པ་ནང་བཞིན་ལ་སྡིག་པའི་སྒང་ལ་སྡིག་པ། སྡིག་པའི་སྒང་ལ་སྡིག་པ་མ་གཏོགས་སྡུག་ཏུ་སྡུག་ཏུ་མ་གཏོགས་ཡོད་མ་རེད། ངན་འགྲོའི་སྐྱེ་བ་ཞིག་བླངས་ཚར་ན་སྡིག་པ་གཅིག་གི་འབྲས་བུ་མ། དེ་ནི་བོད་མི་བུ་ལོན་ཆེན་པོ་དེ་གཅིག་པ་རེད་བ། སྔོན་མ་བོད་ལ་ཡིན་ན་འདྲ་ཡོང་། བུ་ལོན་ཆེན་པོ་ཡོད་ང་ཚོ་ཁ་ཤས་མེད། དེ་ནི་བུ་ལོན་སྐྱེད་ཀ་དེ་མ་འཕྲོད་པ་བྱས། ཡང་ཡང་སྐྱེད་ཀ་དེ་བུ་ལོན་གཅིག་བླངས། བུ་ལོན་རྙིང་པ་གཅིག་མ་སོད་གོང་ནས་ཡང་ཡང་དེའི་སྐྱེད་ཀ་དེ་མ་སོད་པར་སྐྱེད་ཀ་དེ་བུ་ལོན་གཅིག་བླངས། ཡང་ཡང་གཅིག་མ་སོད་གོང་ནས་གཅིག་བླངས། གཅིག་མ་སོད་གོང་ནས་གཅིག་བླངས་བྱས་ག་ལ་དེ་ནི་གི་ཐོག་མ་པའི་ཅིག་འབྲུ་ཁལ་གཅིག་ཡིན་ན་རྗེས་མ་ཁལ་100་ཙམ་རེ་འཕེལ་འགྲོ་ཚུལ། གཅིག་མ་སོད་གོང་ནས་གཅིག་གཅིག་ནས་དེ་ནི་སྐྱེད་ཐོག་ལ་སྐྱེད་ཡག་པའི་མང་དུ་མང་ཇེ་རྒྱས་ཇེ་འཕེལ་ལ་ཕྱིན་བྱས་དེ་ནི་རྗེས་མ་བུ་ལོན་འོག་ན་ལང་རྒྱུ་མེད་པ་འབྱོར་དང་། འོ་ད་ག་ནང་བཞིན་ངན་སོང་དུ་སྐྱེས་སྐྱེས་ཚར་སོང་ན། བུ་ལོན་དེ་མ་ཟུག་པ་བྱུང་བ་མ་གཏོགས་ཟུག་ཚར་ན། དེ་ནི་ལང་ཡག་ཅིག་ཡོང་གི་མི་འདུག་དེ་གཅིག་པ་རེད། དེ་ངན་སོང་ལ་ཅིག་མ་སྐྱེས་པ་ཅིག་དགོས་པ་མ་གཏོགས་སྐྱེས་ཚར་ན་སྡུག་སྡུག་མ་གཏོགས་འདྲ་ཡོད་མ་རེད། དཔེར་ན། ང་ཚོ་འཁྲིས་ལ་ཡོད་པའི་ཞི་མི་དང་ཁྱི་ལ་ལྟོས་དང་ཞིག་འདུག་ཁོ་ངན་འགྲོ་སྐྱེས་ཚར་ལ། ཁོའི་སྟེང་དེ་ལ་སྡིག་པ་མ་ནི་མ་བསགས་པ་བསྡད་ན་རང་ད། ཁོ་མྱོང་ཡག་གི་ལས་དེ་རྫོགས་སོང་ན་ཡང་དེ་འདྲ་ཐོབ་འོང་དང་ཐོབ་ཆོག་གི་རེད། ཁོ་ཉི་མ་རེ་ལ་ཁོ་སུ་འབུ་སྲིན་ག་ཚོད་གསོད་ཀྱི་འདུག་བྱས་ཙང་ཉི་མ་རེ་རེ་ལ་སྡིག་པ་མང་པོ་བསགས་ཡིན་ན། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ནས། བསྐལ་པ་བྱེ་བ་བརྒྱ་ཡི་ནང་། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་ཟེར། མི་ལུས་ཐོབ་རྒྱུ་ཕར་བཞག་མི་ལུས་ཨ་མཆོག་ལ་གོ་རྒྱུ་མེད་པ་ཞིག་རེད་ཡོང་གསུངས་ནས་རྒྱལ་སྲས་ཞི་བ་ལྷས་གསུངས་པའི་དྲང་པོ་ཅན་གསུངས་ཡོད་རེད། སྙན་ངག་གི་ར་བཏགས་སོགས་ལ་ཧམ་པ་ཅན་གསུངས་ཡོད་མ་རེད། དེ་དེ་ནི་ང་ཚོ་འདྲ་བ་དེ་བྱེད་རྒྱུ་སྡིག་པ་ལ་བསམ་རྒྱུ་ཉོན་མོངས་པ་དང་ཤ་སྟག་མ་གཏོགས་མེད་མཁན་ཅིག་ལ། སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་རེད་བསམ་པའི་རང་རང་ལ་རང་གིས་རང་སྐྱིད་པོ་བཟོས། རང་རང་ལ་དམིགས་བསལ་གཏོང་ཡག་དེ་རང་སྣང་བ་འཁྲུལ་རེད་མ་གཏོགས་ཡོང་ཡོད་མ་རེད། མེད་པ་དེ་རང་ཐག་རང་གིས་ཆོད་ཐུབ་པ་ཅིག་ཡོད་རེད་དེ། འོ་དེ་འདྲ་ཡིན་ན། ད་དེ་བཞིན་ད། དལ་འབྱོར་དོན་གཉེར་ག་ད་དེ་འདྲ་ཞིག་ཡོད་འདུག་ཟེར་རོ། ད་དེ་ན་དེ་དལ་འབྱོར་མི་ལུས་ཐོབ་པ་དེ་ཡུན་རིང་དུ་མི་རྟག་པ་འཆི་དགོས་རེད། འཆི་བ་མི་རྟག་པ་དེ་རང་གཞན་ཐམས་ཅད་བདག་གིས་གཞོམ་ཞིང་སེམས་ཅན་ཐམས་ཅད་མགོ་ཐོག་ལ་ཡོད་རེད། རང་གི་འཁྲིས་དེ་ཡོད་རེད། འཆི་བ་མི་རྟག་པ་ཟེར་མཁན་དེ་ཐག་རིང་པོ་ནས་ཡོང་དགོས་ཡག་གི་ཡོད་མ་རེད། འཆི་བ་མི་རྟག་པ་ཟེར་ན་ངེས་པར་འཆི་བ། ནམ་འཆི་ངེས་མེད་བསམ་པ། འཆི་བ་དེ་ཆོས་མེད་ལ་གང་གིས་མེད་པ། རྒྱུ་བཟང་པོ་ཇི་ལྟར་ནས་འཆི་བས་མི་ཚུགས་མེད་པ། གནས་གང་ནས་འཆི་བས་མི་ཚུགས་མེད་པ། འོ་ཐབས་ཇི་ལྟར་ནས་འཆི་བས་མི་ཚུགས་མེད་པ། སྔར་མི་འདི་ཞེས་བྱ་བ་ཞིག་མ་འཆི་བར་བསྡད་ཞེས་པའི་དེ་ནི་མཚན་གཞི་བཟུང་རྒྱུ་མེད་པས་ཀྱང་ངེས་པར་དུ་འཆི་བར་བྱས་ནས་ངེས་པར་དུ་འཆི་བ་ལ་ཡང་དེ་ནི་རྒྱུ་མཚན། འཆི་བདག་ངེས་པར་འོང་ལ་འཆི་རྐྱེན་གང་ལྡོག་ཏུ་མེད་པ་དེ་ལ་ཡང་ནང་གསེས་ཀྱི་རྒྱུ་མཚན་གཞི་ནས་བརྗོད་ཡོང་། འོ་འདི་བསམ་བཏང་ན། འཆི་བདག་ངེས་པར་འོང་ལ་འཆི་རྐྱེན་གང་རེད་པ་ད། ད་ལུང་རེ་དྲངས་ནས་ཞུ་ན་འགྲིག་གི་མ་རེད། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་འདི་ཚོམས་ཀྱི་ལུང་རེད། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤངས་ནས། སྐྱེ་བ་དཔག་མེད་བྱུང་ཟེར། ཨ་ལེ། ཨ་ལེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་དེ་ནི། དེ། མཚན་བཟང་པོ་30་དང་དཔེ་བྱད་བཟང་པོ་80ས་སྤྲས་པའི་མཆོག་གི་སྤྲུལ་སྐུ། མཚན་དཔེས་སྤྲས་པའི་སྐུ། དེ་བཞིན་གཤེགས་པ་དེ་ནི་སྐུའི་བ་སྤུ་ཁུང་བ་སྤུ་རེ་རེ་འགྲུབ་པ་ལ་ཡང་སེམས་ཅན་གྱི་ཐམས་ཅད་ཀྱི་བསོད་ནམས་བརྒྱ་འགྱུར་དུ་ཇི་ལྟར་བསགས་དགོས་ཡག་གི། དེ་ནི་སྐུ་ཡི་མཚན་དང་དཔེ་བྱད་དང་དེ་ཚོ་རེ་རེ་འགྲུབ་པ་ལ་ཡང་དེ་ནི་བསོད་ནམས་བརྒྱ་འགྱུར་དང་སྟོང་འགྱུར་དུ་སེམས་ཅན་རྣམས་ཐམས་ཅད་ཀྱི་དེ་ནི་བསོད་ནམས་བརྒྱ་འགྱུར་དང་སྟོང་འགྱུར་ཀྱང་བསགས་དགོས་ཡག་དེ་ནི་གསུངས་ཡོད་རེད། འོ་དེ་འདྲས་འགྲུབ་དགོས་ཡག་གི་དེ་འདྲས་ཀྱི་བསྐལ་པ་དུ་ལ་བསོད་ནམས་དང་བསོད་ནམས་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་བསགས་ནས་གྲུབ་བཞག་མཁན་སངས་རྒྱས་ཀྱི་དཔེ། རྡོ་རྗེ་སྐུ། མཚན་དང་དཔེ་བྱད་ཀྱིས་སྤྲས་པ་རྡོ་རྗེ་སྐུ་དེ་ཡང་མཛད་པ་ཐ་མ་མཛད་ནས་ཡང་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདས་ནས། དེ་ནས་སྐུ་གདུང་ཞུགས་ལ་ཕུལ། སྐུ་གདུང་ཆ་བརྒྱད་བྱས། འོ་དེང་སང་ང་རང་ཚོས་དེ་བཞིན་གཤེགས་པའི་སྐུ་རུས་རིང་བསྲེལ་མཇལ་ཁ་ཞུ་བ་ནང་བཞིན་མཇལ་རྒྱུ་ཡོད་ལ། རིང་བསྲེལ་ཏོག་ཙམ་མཇལ་རྒྱུ་འདུག་འོ་དེ་འདྲ་ཅིག་ལ་མཇལ་དགོས་པའི་དུས་ཚོད་ཅིག་ཆགས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་གཉིས་བསགས་ནས་བསྒྲུབས་བཞག་མཁན་རྡོ་རྗེ་ལྟ་བུའི་སྐུ་དེ་ཡང་དེ་ནི་འཆི་མེད་རྡོ་རྗེ་ལྟ་བུའི་སྐུ་དེ་ཡང་གཤེགས་ནས་མྱ་ངན་ལས་འདས་པའི་མཛད་པ་མཛད་ནས། ཡང་དེང་སང་སྐུ་རུས་ཙམ་ཞིག་མཇལ་བའི་དུས་ཚོད་ཆགས་ཤར་བསྡད་ཡོད་རེད། འོ་དེ་འདྲ་ཡོང་བ་ཡོད་རེད་ཡོད་རེད། ད་ག་ནང་བཞིན་ཉན་ཐོས་དགྲ་བཅོམ་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོ་བཅོམ་ལྡན་འདས་མྱ་ངན་འདས་ཁ་ལ་ཕེབས། ཁོང་ཚོ་དགྲ་བཅོམ་པ་6000དང་7000ལ་སོགས་པ་དེ་འདྲས་པས་མཉམ་དུ་བྱས་ནས་ཉི་མ་རེ་རེ་ལ་དགྲ་བཅོམ་པ་ཁྲི་དྲུག་དང་བདུན་དེ་འདྲ་བྱས་མྱ་ངན་ལས་འདས་ནས། འོ་ད་མྱ་ངན་ལས་འདས་ནས། དཔེར་དེང་སང་འདི་ནི་མཇལ་ཡག་ཡོད་ད། ཤཱ་རིའི་བུ་དང་མོའུ་འགལ་གྱི་བུའི་རིང་བསྲེལ་མཇལ་རྒྱུ་ཡོད་ད། འོ་དེ་འདྲ་བྱས། དེ་ནང་བཞིན་དེ་ནི་སངས་རྒྱས་བཅོམ་ལྡན་འདས་དང་ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོ་དང་འཕགས་ཡུལ་གྱི་གྲུབ་ཆེན་80དང་། བོད་ཀྱི་དེ་ནི་དཔེ་ཡང་དེ་ནི་བོད་ཀྱི་དེ་ནི་སྔོན་གྱི་དཔེ་མཁན་སློབ་ཆོས་གསུམ། ད་ག་ནང་བཞིན་གྱི་དེ་ནི་རྗེ་འབངས་25། དེ་ནང་བཞིན་གྱི་དེ་ནི་མ་ཅིག་དེ་ནི་ས་སྐྱ་ལ་ས་སྐྱ་གོང་མ་ལྔ། བཀའ་བརྒྱུད་ལ་དེ་ནི་མར་མི་དྭགས་གསུམ་སོགས། ད་ག་ནང་བཞིན་དཔེ་དེ་ནི་ས་དགེ་རྙིང་གསུམ་གྱི་དེ་ནི་དཔེ་སྔོན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བདག་ཉིད་ཆེན་པོ་དཔེ་སྐྱེ་འཆི་ལ་རང་དབང་ཐོབ་པའི་བདག་ཉིད་ཆེན་པོ་ནམ་མཁའ་སྐར་ཚོགས་ལྟ་བུ་ཞིག་རྒྱ་བོད་གཉིས་ན་འོ་ད་འདི་ནི་མཁས་གྲུབ་ཁྱད་པར་དུ་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱོན་པ་དེ་ཐམས་ཅད་ལ་སྐུ་མྱ་ངན་ལས་འདས་པ་མ་གཏོགས་ཅིག་བཞུགས་པ་གཅིག་ཀྱང་མཚན་གཞི་སོང་ཡ་མི་འདུག།